ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ད་ཕྱུ་པ་ཨ་མ་གི་ཕྱུ་པ་ཉོ་བ་བཏང་སོང་ཡ། ཨ་མ་གི་ཕྱུ་པ་ལྗང་ཁུ་ཞིག་འདུག་ད་འོ་དེ་ཉོས་ཤོག་ལབ་སོང་ཡ། ད་ང་འོ་དེ་པན་ཇབ་བ་སི་ལེན་ཡིན་རོ། ཨ་ནི་པ་ཝན་ག་ཇི་ཤོབ། པ་ཝན་ཁོ་རང་ག་ཇི་ད་ལྟ་ བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས་ཨ་མ་ལགས་ལ། ད་ཁོ་རང་ག་ཇི་ཤོབ་ལ་སླེབས་ཡོད་རེད། དེ་ནི་རིག་འཛིན་ཡོད་ང་མཉམ་དུ་ཡོད། ད་དེ་རིང་ང་ཚོས་ག་བྱས་རེད། ཨ་མ་ལ་པི་རེང་བྱས་རེད། ད་ཁྱོད་རང་ཚོ་གིས་ངའི་ཨ་མ་ལ་པི་རེང་བྱེད་ད་པི་རེང་བྱེད་ད་མང་པོ་ཞིག་ལབ་སོང་། ད་དེ་རིང་ང་ཚོ་ཨ་མ་ལ་པི་རེང་བྱས་རེད། ཨ་ནི་པི་རེང་བྱེད་མཁན་ཁོ་རང་རང་རེད། རིག་འཛིན་བྷའི་ཨ་མ་ཁྲོ་པོ་ཁྲོ་པོ། ཁྲོ་པོ་རེད། ད་ཁོ་རང་རང་གིས་པི་རེང་བྱས་རེད། ད་ན་ཨ་མ་ལ་ཡོད་ང་ཚོ་གིས་བི་ཌིའོ་ཀོལ་བྱས་རེད། ཨ་ནི་ཕྱུ་པ་ག་འདྲ་ཕྱུ་པ་ཀ་ལར་ཅིག་བསྐུར་ཡོད་རེད། འོ་དེ་ང་ཚོ་སྟོན་ཡ་རེད་ཡོ། ད་དེ་ན་ཁོ་རང་ཤོབ་ཀི་པར་བྱས་རེད། ད་ཁོ་དེ་ལྟ་རོགས་བྱེད་ཁྱེད་རང་ཚོ་ར། ད་ལྟ་ཕོན་བཏང་། ཨོ་ད་གིན་ནེཊ་ཝརཀ་མི་འདུག་ཨ། འོ་འདི་གི། ད་ཀ་ལར་ཁ་སང་པར་བསྐུར་རྒྱུ་ཅིག་འདུག་ཨ། འོ་འདི་གཅིག་པ་གཅིག་རྐྱང་ད་མི་འདུག་ད་ར། ཡིན་ནའི་ལྗང་གུ་ཏིས་ཅིག་ཡ་ཏིས། ཨོ་རྫིག་པོ་འདུག་འདི་ཏིས་དེ་ཨ་མ་ངས་སྟོན་གོ། ཨ་མ་ལགས་ར་འདི་ཕྱུ་པ་བཙོང་མཁན་ཅིག་འདུག་ར། ངས་ཡུ་ཊུབ་ཨ་མ་ལགས་ལ་ཡིན་པ་ངོ་ཤེས་ཀྱི་འདུག་ཡ། ཨོ་ངོ་ཤེས་ཀྱི་འདུག་དཔེ་པོ་ངོ་ཤེས་ཀྱི་འདུག་ཨ་བུ་ཐུག་ས་ཨེ་ཨ་བུ་ཀ་མ་བཀྲ་ཤིས་བདེ་ལེགས་ལབ་ས་ར་ནི། ཨ་ནི་ཨ་མ་ལགས་ཉོ་ཡིན་ལབ་ར། ཡུ་ཊུབ་ཨ་མ་ལགས་ག་ཅི་རེད་ལབ་ས་ར། ཨ་ནི། ཨོ། ཉ་ད་མ་ཕྱུ་པ་སྟོན་གྱི་རེད་ཁོ་ལོ། ཁོ་ཨ་མ་གདོང་པ་མཐོང་གི་མི་འདུག नमस्कार जी माता जी, नमस्कार। कैसे हो माता जी? हाँ जी, जय हो, माता रानी की जय हो। माता रानी कृपा से आपका बहुत बहुत। और अम्मा जी बताइए, आपका पूरा तबीयत सब ठीक ठाक? बहुत ही, बहुत ही। आपका, हमारा, आपका जो तिब्बती जो मतलब भाषा जो हमें समझ नहीं आ रहा है। བོད་སྐད་ཡག་པོ་གོ་ཚུགས་མེད་ཟེར། हमको तिब्बती भाषा नहीं आती हमको। जी, जी, माता रानी की जय हो, आपकी कृपा है भी, जय बजरंग बली। ད་མ་ཁོ་ཕྱུ་པ་སྟོན་གྱི་རེད་ཀ་ལར་ད། और माता जी, कौन सा छुपा चाहिए आपको? छुपा है अम्मा जी, छुपा बढ़िया वाला ये। डिजाइन बढ़िया है बिल्कुल। ཁོ་བཙོང་མཁན་རེད་ཨ་མ། ཁོ་བཙོང་མཁན་རེད། ཁོ་བཙོང་མཁན་རེད། ཕྱུ་པ་རས་ཆ་བཙོང་མཁན་རེད། ཁོ་རེད་ཨོ། རྒྱ་གར་རེད་ཨོ། རྒྱ་གར་རེད་ཨོ། ད་བོད་པ་འདྲ་བོ། བོད་སྐད་ཤེས་ཀྱི་མ་རེད་ཁོ་ཡང་། ཏིས་ཏིས་གོ་ཚུགས་བོར་ཞེ་དྲག་ཡག་པོ་ཤེས་ཀྱི་མ་རེད། कैसे माता जी ये? ཏིས་ཅིག་ཨོ་ལྗང་གུ་ཏིས་ཌརཀ་འདྲ་བོ་འདུག་ཨོ་འདི་ཏིས་ཅིག་འདི་འདྲ་བོ་འདུག་འདི་སྙིང་རྗེ་མོ་འདུག་འདི་ལ་འདི་སྙིང་རྗེ་མོ་འདུག་ལ་ད། པར་བསྐུར་རྒྱུ་གཅིག་པ་གཅིག་རྐྱང་མར་འདུག་ཡོ། ཡིན་ནའི་ཌི་ཛའིན་བཟོ་ལྟ་གཅིག་པ་འདྲ་བོ་རེད་ཤག་ཡ། ཀ་ལར་ཁ་ཁ་ཚོན་ཁྲ་ནང་ལོགས་ཚོས་གཞི་འདི་ཏིས་ལོགས་ཀ་རེད་ཤག་འདི་ད་ད་ཨ་མ། और ये कैसे है जी माता जी? འདི། बहुत ही फैंटास्टिक। बहुत ही बढ़िया है आपके लिए। ལྗང་གུ་ལའིཊ། འདི་ག་འདྲ་འདུག་ལ་བསམ་མ། འདི་ཡག་པོ་འདུག་ལྗང་གུ་རེད་ག་རེ་ལྗང་གུ། རེད་རེད་ལྗང་གུ་ལའིཊ་རེད་ཤག ए, जंगू, जंगू क्या होता है? Green colour. Green. हाँ, हाँ, अम्मा जी, ग्रीन कलर है, ग्रीन कलर। बहुत ही बढ़िया है आपके ऊपर। ད་མ་གཞན་པ་ཞིག་འདུག་ད། ཡང་ལྗང་གུ་ལྗང་གུ་དེ་ཞིག་ཡང་ལྗང་གུ་དང་སྔོན་པོ་འདྲ་བོ་མདོག་ཞིག་འདུག नीला कलर है जी, नीला। སྔོན་པོ། कुशन है, कुशन। नीला कलर जी, नीला। Blue, blue. Blue है जी, ब्लू। ཨ་མ་གདོང་པ་མཐོང་གི་མི་འདུག་ག་རེ། ག་པར་ལྟ་དུས། हाँ जी, कहिए जी। फोन रख, फोन रख, समय नहीं है अभी। यूट्यूब माता जी से बात कर रहे हैं हम। फोन रखो, नीचे रखो। ये कैसे है ये? माता जी, बढ़िया है ये? आप पहनोगे ना, एकदम लगोगे भी फुल कुमारी। ये ब्लू है, ग्रीन है। ये ब्लू है, अंग्रेजी में ब्लू कहते हैं, BLUE। तिब्बती में कहते हैं हम ངོམ་པོ, ངོམ་པོ बोलते हैं, ངོམ་པོ। ངོམ་པོ। ལྗང་ནག་རེད། སྔོན་པོ་རེད། ངོམ་པོ་बोल रहे हैं, ངོམ་པོ། माता जी, ངོམ་པོ། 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 སྔོན་པོ་རེད། སྔོན་པོ། སྔོན་པོ་རེད། ལྗང་ནག་རེད་ལས་ལན་རྒྱག་ཤེས། ब्लू है, ब्लू, ब्लू, माता जी, ब्लू। अच्छा, ब्लू नहीं चाहिए। आपको कौन सा कलर चाहिए? ग्रीन चाहिए ལབ་ཨ་མ། क्या करोगे अम्मा जी ग्रीन पहन के? काहे को, मतलब आपको शिमला मिर्च बनना है क्या? जितना ग्रीन में कलर है, दिखाओ। ठीक है माता जी, ये पहनो, बन जाओगे भिंडी। अच्छा, ये नहीं, ये नहीं। फिर कौन सा पहनना है? ये पहनना है? डार्क है। ये पहन के जो कैप्सिकम बन जाओगे, शिमला मिर्च। འདི་ལྗང་གུ་ག་རེ། འདི་ལྗང་གུ་རྫིག་པོ་འདུག་ད། འདི་ལྗང་གུ། शिमला मिर्च वाला कलर है भाई। འདི། ཧོ། ཧོ། शिमला मिर्च। འདི་ཅི། ཨ་ལེ། འདི་རེད། འདི་རེད། ཨ་མའི་པར་བསྐུར་རྒྱུ། ये है जी। འདི་ཨ་མའི་པར་བསྐུར་རྒྱུ་འདི་རེད། हरा मिर्च। འོ་འདི་ག་འདི་དོ། པར་བསྐུར་རྒྱུ་འདི་འདི་རང་ཡིན་ས་རེད། ཨོ་སེའུ་རེད། སེའུ། पीला है जी, पीला। Yellow, yellow. ཨོ། ཉ། ཏིས་ཀོ་ཁོ་ལ་སྐད་ཆ་བཤད། हाँ जी माता जी, कहिए जी, कैसे हो जी? हाँ जी। ये पहनोगे आप, एकदम लगोगे शिमला मिर्च। ये गोल वाला एक है ना, वो क्या गोल्डन कलर है कि क्या है, व्हाइट है? गोल्डन कलर है जी, गोल्डन। अच्छा, तो ठीक है, हाँ, ये चाहिए। बहुत ही लगोगे भाई, एकदम फाड़ू आप पहनोगे। हाँ। मस्त भाई। लड़की को दे दो। अब माता जी, पैसे का बात मत कहना भाई, पैसे मत कहना हमको। ले जाओ, फ्री में ले जाओ, फ्री में। जो भी चाहिए फ्री में ले जाओ। हमें शर्मिंदा ना करे, फ्री में ले जाओ, फ्री में। और लोशर में पहनोगे जी, लोशर में? Thank you so much. अम्मा जी, लोशर में पहनोगे ये? हाँ, ये ठीक है। एक फोटो खींच के भेजना हमको, बहुत ही खुशी होगी। आपको ये पहनते देखा हमको शिमला मिर्च याद आ गया। ठीक है, हाँ, ये ठीक है, हाँ। Thank you, जी, जी, माता जी। जय हो। जी, जी, जय जय बजरंगबली। अब पूरा खत्म हो गया, नया आ जाओ, लक्ष्मी, बार बार आ जाओ। लक्ष्मी कहाँ आना है? पहले से हम लॉकडाउन से फट के बैठे हैं यहाँ पे। ओके। जी, जी, माता जी। या, या, thank you. ठीक है बे। तो भी है। འགྲིག་ས་རེད་ཨ་མ། འགྲིག་ས་རེད། འདི་འགྲིག་ས་རེད། འདི་འགྲིག་ས་རེད་བ་ཨ་མ། འདི་འགྲིག་ས་རེད་བ་ཕྱུ་པ་འདི། ཡ་ཡ་མ་ཕྱུ་པ། ཕྱུ་པ་ཀ་ལར་ལྗང་གུ་རེད། ཕྱུ་པ་ཀ་ལར་ལྗང་གུ་ལྗང་གུ་རེད། ཡ་ཨ་མ་ངས་ཉོས་བཞག་གོ། ཕྱུ་པ་ཀ་ལར་ལྗང་གུ་བསྐུར་བཞག་གོ་ཨ་མ། ནང་ཐང་མ་ཆི་ཨ། ཡ་ཨ་མ་འོ་ལགས་སོ། ཕྱུ་པ་ལྗང་གུ། ཕྱུ་པ་ལྗང་གུ་བསྐུར་གོ། གྱོན་ཨ། འདི་པར་ཅིག་ག་ནས་བསྐུར་ཨ། Okay. ཕྱུ་པ་ལྗང་གུ་དཔེ་ཡག་པོ་རེད། ཨ་ནི་ཨ་མ་ཁྱེད་རང་གྱོན་གྱི་རེད་བ། དཔེ་སྙིང་རྗེ་མོ། ཤིམ་ལ་མིརޗ་ནས་མཐོང་ས་ལ། ཕྱུ་པ་ལྗང་གུ་དེ་ག་ནས་ཡུ་ཊུབ་ཀྱི་སེན་བཏང་གོ་རོ། ཨོ་ཡ་མ་ཡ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 ། ཨོ་ཡ་ཆུ་ཨ་མ། རྗེ་བཙུན་འཕགས་མའི་སྒྲོལ་མའི་སྐྱབས། ཨ་མ་ཁྱེད་རང་། Okay. ང་ལ་གུ་རུ་རིན་པོ་ཆེ་སྐྱབས། ཡ་ཡ། ཡ་ཡ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ག་ལ་ཡ་ཨ་མ་ག་ལ་ཡ། ག་རེ་ལ་ཡ། Okay. ཨ་མ། འཕགས་མ་སྒྲོལ་མ་སྐྱབས་ལ་ཡིན་པ། ཨ་མ་ག་ག། ཧའི། ཡེ་ལམ་སང་ཧའི་རེད། ཧའི་རེད་ཧའི། ཀེ་མ་ར་ད། ཨ་མ་ཁོ་དོ་ཁོ་དོ། ཁོ་དོ་ཁོ། ཁོ་ང་ཚོ་རོགས་པ་རེད་རོགས་པ། ཨ་མ་ལ་དེ་ག་རྙེད་རྩ་དེ་རེད། ཕྱུ་པ་བཙོང་གི་ཡོད་འགྲོ་ཕྱིས་སོ། ཨ་མ་ལ་རྙེད་རྩ་དེ་རེད། ཕྱུ་པ་བཙོང་གི་ཡོད་འགྲོ། ཨ་མ་ལ་རྐང་ཚུགས་ནི་ཡོད། རྒྱ་སྐད་རྒྱག་རོགས། བོད་སྐད་ཤེས་ཀྱི་མེད་དུ་དུ་བྱེད་ར་མ་ལ། ཁོ་ཕྱུ་པ་བཙོང་ཡས་ཡོད་དུ་དུ་བྱེད་ར་མ་ལ། དེ་ལ་ཡི་རྒྱ་གར་འདྲ་བོ་བཤད་མི་འདུག་དང་པོ་ནས་བོད་པ་འདྲ་བོ་མཐོང་སོང་ཞེས་ཡོད། རྒྱ་གར་ཡང་ག་ནས་ལས་སོང་རྫིག་པོ་བོད་པ་རྫིག་པོ་འདྲ་ཞིག་འདུག་ཨ་མ་གི་ལ་སི་ད་ཡ་རི་ཟི། ཐུགས་རྗེ་གནང་ཐུགས་རྗེ་གནང་ལ། ཨ་མ་གི་མཐོང་འདུག་དངོས་གནས་བུ་མོ་ཞུ་ཞུ་མཐོང་མི་འདུག་ཨ་མ་གཅིག་ལ་ཟེར་ཨ་འཇུ་ཨ་འཇུ་མར་ཁུ་ཀ་ལར་དུ། ཨ་འགྲོ་གི་རི་ཙི་འཇོག་སོང་བ་ལ་ག་ལ་རེད། ཨ་མ་མཐོང་འདུག་ཨ་མ་མཐོང་འདུག་ཨ། མཐོང་ཨ་མ་མཐོང་མི་འདུག་ཀྱ་ག་རེ་རེད། ཀྱ་ག་རེ་བའི་ཀ་ག་རེ། བཙོང་ངའི་ཨ་མ་ཁོ་རེད་འུ་ནི་ཁོ་རེད་དེ། བཙོང་ངའི་ཁོ་རེད་འུ་ནི་ཁོ་རེད། བཙོང་ངའི་འུ་ནི་ཁོ་རེད་ཨ་མ་དེ། ཨ་མ་ལགས། प्रैंक कर रहा था भाई। भाई लोग प्रैंक कर रहा था आपसे। भाई लोग प्रैंक कर रहा था आपसे। साइज है ना, साइज है ना, साइज है ना। ཨ་ག་ལ་ཡ་མ། ག་ལ། ཅི་ཙི་པ་མེ་ཏོ་མེ་ཊིག་ཅི་ཙི་པ་མ་ཏོ་མེ་ཊིག་ལ། མ་རེད། ཅི་ཙི་པ་མ་ཏོ་མ་ཊིག་རེད་ཟེར། ཨ་མ་ལགས། པེ་ཤ་ཕྱེད་ཀ་པེ་ཤ་ཕྱེད་ཀ་ཨ་བུ་ཀ་མ་ཊིག་ར་པེ་ཤ་ཕྱེད་ཀ་ཇེ་སི་ཕ་མེ་ཏོ་མེ་ཊིག་གི་བུ་རི། བོད་སྐད་རྒྱག་ནས་ཨ་མ་ཡི་ཕ་རྒྱ་གར་སྐད་རྒྱག་བསྡད་དོ། འདི་ལ་ཡིན། རྒྱ་གར་རེད་ས་མི་སར་ད་ཀྱི་མན་རྒྱ་གར་སྐད་རྐྱང་རྐྱང་རྒྱག་བསྡད། ཨོ་ཁེ། ད་ད་ལྟ་ང་དེ་ཀམ་ལ་ན་གར་སླེབས་བསྡད་ཡོད། ཨེམ་ཊི་ནས་ཡང་ཀམ་ལ་ན་གར་སླེབས་ཡིན། ད་ལྟ་དེ་ད་ཧང་གོ་དཔོན་གོ་ཚེ་ག་འགྲོ་རོགས་ཤོ་རུམ་མང་པོ་དཔེ་འགྲོ་ཡོད། ཨེ་ཌི་ཌཱས་ནའི་ཀི་རི་བོག་པུ་མ་ཚང་མ་ད་སྐོར་ར་བྱས་ཡིན། དང་ཤོས་དེ་ལེན་རོགས་རི་བོག་ལེན་དང་རི་བོག་ག་ཅིག་ད་ག་ལོ་རེད། ང་དང་ཤོས་ནའོ་དེ་འགྲོ་སི། དེ་fresh arrival ཡིན་ན། Yes. ཨེ་ཁབ་ཏོ་བ། हाँ, 1 week आया हूँ। ཧབ་ཏ་གཅིག་འགྲོ་སི་ལ་ཤོ། ད་དེ་ག་རང་མིག་ཟུག་ཤོ། འདི་ག་དམིགས་བསལ་ཞུ་འདུག་དེ། པམ་རྒྱག་འདུག་ར་ཧང་གོ་གོན་ས་ཅི་ལ་པམ་རྒྱག་དེ་གི་ཕི་ཊིང་དཔེ་ཡག་པོ་ཆགས་ཡོད། ད་ང་འདི་ནང་འགྲོ་སོང་། ངས་ད་ལྟ་འདི་ཉོས་ཡིན། ངས་གོན་གཅིག་སྟོན་ར། ये बाहर आएगा ना, तो जैसे ད་འདི་ང་རང་འདི་ཉོ་ག་འགྲོ་དེ་ག་འདྲ་ཆགས་ལ་འདི་ང་རང་ཨ་ཅེ་རེད། ང་རང་ཨ་ཅེ་ཡི་ཧང་གོ་ཉོས་ལ་སོ། ཧང་གོ་ཡག་པོ་དཔེ་ཡག་པོ་ཞིག་ཉོས་ཤོག་ཨ་ལ་གཞན་པ་ཡང་འགྲིག་མ་རེད་ད་ལ། ད་ང་དེ་ནི་ཧང་གོ་ཉོ་ག་སླེབས་རེད། སྦྱིན་བདག་ལ་ཨ་ཅེ་རེད། ཨ་ཅེ་ཀུ་སང་། སྦྱིན་བདག་ལ་ཨ་ཅེ་ཀུ་སང་རེད། ཨ་ཅེ་ད་ཧང་གོ་ཡག་པོ་ཉོས་ཡོད་ད། ཨ་ནི་ལེ་ཊེ་སི་ཉོས་ཡིན། གོང་དཔེ་ཆེན་པོ་རེད་ཤག་ཁྱེད་རང་ཚོ་ཕྲུ་གུ་དེ་ཚོ་དེ་ཧང་གོ་སྙིང་རྗེ་མོ་དེ་རེད་དགོས་ཡོད་ན་ད་ལྟ་རི་བོག་ལ་འདུག་ད་ཀམ་ལ་ན་གར་ལ། ཀམ་ལ་ན་གར་ད་རི་བོག་ཤོ་རུམ་ལ་དེ་ཧང་གོ་དེ་སླེབས་ཤག་ཁྱོད་ཕི་ཊིང་བཟོས་ད། ཕི་ཊིང་བཟོ་ར་དེ་ཏིས་ལུས་རེད་ད། པམ་རྒྱབ་ར། འདི་ག་ཚ་ཕུག་ཧང་གི་འདུག་འདི་ཡ་ཕུག་དོག་དོག་ཆགས་སོང་། ལེབ་རེ་རེད་ད། པམ་རྒྱབ་པམ། ད་འདི་ཡོད་ད་གོས་ཐུང་འདི་ད་རྐང་སུ་འདི་ཚོ་མ་བཏགས་ལོ། གོས་ཐུང་ཡང་གཞན་པ་ག་ལ་གོན་གི་ར་སྙིང་རྗེ་མོ་མཐོང་ཡ་རེད་ཤག་ད་པམ་རི་ལིས་བྱེད་དང་། རི་ལིས་བྱེད་ན་འདིར་དེ། ཡུ་མ་ནེ་མེ་རི་ལིས་བྱེད། འདི་བྱེད་ར་ཕུག་ཤིག་འདུག་འདི་ཉོས་ཡིན། ད་གོང་ཚད་དེ་ཡིན་རྗེས་ལ་ལབ་དགོས། ནང་ལ་རུམ་ལ་ལི་ར་ནི་གི་འགྲེལ་བཤད་རྒྱག་དགོས་ར། དེ་དེ་སྤན་བྱེད་རོགས་བྱེད་ད་ལབ་པ་ཁོང་ཚོ་སྤན་བྱེད་སོ། དེ་ཤོ་དེ་ལྟ་དེ། གཅིག་འདི་འདི་འདུག་ད་ཀ་ལར་ཉ་གཅིག་ཌི་ཛའིན་འདི་ལ་གཅིག་འདི་རེད་ཤག་འདི་ཉོས་མེད་ཡང་དཀར་པོ་འདི་ཉོས་པ། འོ་དེ་ཀ་ལར་རྫིག་པོ་ད་འདུག་འདི་རྫིག་པོ་འདུག་ད། གང་དེ་ཌི་སེན་དཔེ་འདུག་འདི་ད། It is not good. གསར་པ་དེ་ཚོ་རེད་དེ། མི་ཡ་ར་ལོ། རི་བོག་ཧང་གོ་སྙིང་རྗེ་མོ་འདུག་ཡ་དེང་སང་འོ་དེ་ཕྱིན། ཧང་གོ་ཚ་བོ་ཅིག་ཉོ་སོང་ལ་ཨེ་མི་ག་ཤེས་ད། ཨ་ཅེ་ལ་ཐུགས་རྗེ་ཆེ་ཞུ། ཨ་ཅེ་ལ་ཐུགས་རྗེ་ཆེ། ད་ང་ཚོ་ཡི་ཞེ་སྐོར་ཁ་ལ་བཞག་ཤོག་དེ་ལ།